ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་བརྒལ་དཀའ་བ་ལས་སྒྲོལ་བར་མཛད་པའི་བཀའ་བརྒྱུད་རིན་པོ་ཆེ་ཡི་སྤྱོད་པ་རྣམ་པར་དག་པའི་རྒྱན་ཅན། བྱིན་རླབས་ཀྱི་ཆུ་རྒྱུན་རྒྱ་མཚོ་ཆེན་པོའི་ཡོན་ཏན་ཟད་མི་ཤེས་པ་སྨོན་ལམ་གྱི་ཆུ་ཆེན་ཡུན་རིང་བ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་དྲི་མ་མེད་པའི་བླ་མ་དམ་པ་རྣམས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ལོ། རྡོ་རྗེ་འཆང་དབང་ཏེ་ལོ་ནཱ་རོ་ཞབས། མར་མི་དྭགས་སོགས་ཕག་གྲུ་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མའི་ཞབས། རྩ་བརྒྱུད་བླ་མ་ཡི་དམ་མཆོག་གསུམ་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་རློབས། ཆོས་ལམ་དུ་འགྲོ་བར་བྱིན་གྱིས་རློབས། ལམ་འཁྲུལ་པ་སེལ་བར་བྱིན་གྱིས་རློབས། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐུགས་རྗེ་བླ་ན་མེད་པ་རྣམ་གྲོལ་མཐར་ཐུག་བདེ་བ་རྒྱལ་བ་ཡང་དག་པར་རྫོགས་པ་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ་བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། ནང་པའི་ཆོས་སྐུལ་ཚོགས་པའི་སྡེ་ཁག་ཚང་མའི་ནང་ང་དུས་ཏེ་དམ་པའི་ཆོས་ལ་ཐོས་བསམ་མཛད་མཁན་ནི་ཆོས་གྲོགས་ལྷན་རྒྱས་ཚང་མ་ལ་ཇུ་ལེ་ཞུ། ག་ཟེར་བའི་ང་དང་མདང་ན་གཙོ་བོ་གྲུབ་མཐའ་རིན་ཆེན་ཕྲེང་བའི་ནང་ང་ཕྱི་རོལ་པའི་གྲུབ་མཐའི་སྐོར་ནས་ཞུ་རྒྱུ་ན་ཡིན་ནོ། ཡིན་ནོག་ད་དེ་ན་ནི་དེ་རིང་ང་དང་ཡིན། མུ་སྟེགས་རྒྱང་འཕེན་པའི་གྲུབ་མཐའི་སྐོར་བོ་ཞུ་ཅ་ནོག་ཧ་ལ་ལེ། ད་ཨི་ནང་ང་མདང་ན་གཙོ་བོ་ཕྱག་དཔེ་ནང་རྒྱང་འཕེན་པའི་གྲུབ་མཐའི་རྣམ་གཞག་མོལ་ཏེ་འདུག་ད་ཡེ་ནང་ང་དེ་ནས་གྲུབ་མཐའ་རེ་རེ་སྟོན་པ་རེ་རེ་ཡོད་དེ་ནོག་ཧ། ལམ་སྟོན་མཁན་རེ་རེ། སྲོལ་གཏོད་མཁན་རེ་རེ། སོང་པ་ས་ནི་ད་རྒྱང་འཕེན་པའི་གྲུབ་མཐའི་ལམ་སྟོན་མཁན་ནི་སྟོན་པ་བོ། དེ་ན་དྲང་སྲོང་ལྷ་ཡི་བླ་མ་ཞུ་མཁན་པོ་ཡིན་མོལ་ལ་ནོག་དྲང་སྲོང་ལྷ་ཡི་བླ་མ་ཞུ་མཁན་པའི་ཨི་གྲུབ་མཐའ་བོ་དེ་ནི་ང་དང་བཤད་ས་ཁོ་རང་མགོ་མ་ག་རུ་བཤད་ཀྱག་ཟེར་ཅིག་ནང་དེ་ན་སུམ་ཅུ་རྩ་གསུམ་པ་བཤད་ཀྱག་ཟེར་ཏེ་མོལ་ལ་ནོག་ཧ། ཅི་ཡ་ཟེར་ན་ཀ་ཏོ་ལྷ་དང་ལྷ་མ་ཡིན་ཀུན་ནམ་མི་ནང་འཐབ་རྩོད་ཤུགས་ཆེན་མོ་ཆ་ནོག་པ། དེ་ནས་དེ་ན་ཡང་ལས་རྒྱུ་འབྲས་སི་སྐོར་ལ་བསམ་པ་འཁོར་ར་ཅིག་དེ་ན་ཀའོ་ཁེ་ད་ན་དེ་འཐབ་རྩོད་བཏང་ཅེས་སི་ཕི་ཡ་དགག་སྐྱིལ་ཡོང་ང་ཅོ་ནོག་ཅེ་ག་ཟུག་གི་ང་དང་སྡིག་པ་བསགས་ནོག་བསམ་སྟེ། སོང་པ་ས་ནི་ད། དེ་བའི་ཕི་ཡ་དེ་ནས་དྲང་སྲོང་ལྷ་ཡི་བླ་མ་ཟེར་མཁན་པའི་སུམ་ཅུ་རྩ་གསུམ་མ་ཨི་ང་དང་གྲུབ་མཐའ་བོ་བསྟན་ཏེ་ཡིན་མོལ་ལ་ནོག་ཧ། འོ་དེ་སོང་པ་ས་ནི་ད་མགོ་མ་ལྷ་ཡི་བླ་མ་དྲང་སྲོང་ཞུ་མཁན་པའི་རྒྱག་དྲང་སྲོང་ལྷ་ཡི་བླ་མ་ཞུས་ཏེ་ད་སྟོན་པ་ཚོགས་པོ། དེ་ནས་ད་དེ་ཁ་ནས་ལྷ་ཡུལ་ནས་མི་ཡུལ་ལ་ང་དང་གསུང་མཁན་ཅིག་ཡོད་དེ་ནོག་པ། དེ་བོ་ཁྱེད་དེ་ན་དྲང་སྲོང་ལྷ་ཡི་བླ་མ་ཟེར་མཁན་པའི་ཁོ་རའི་སློབ་མ་ཀ་བོ་ཁྱེད་དེ་ན་དྲང་སྲོང་འཇིགས་སྟོབས་ཟེར་མཁན་པོ་བཤད་དེ་ནོག་ཟེར་ཏེ་མོལ་ལ་ནོག་ཧ། ད་དེ་ནས་དྲང་སྲོང་འཇིགས་སྟོབས་ཟེར་མཁན་པོ་དྲང་སྲོང་ལྷ་ཡི་བླ་མའི་སློབ་མ་ཁག་ཆེ་ཤོས་ཅིག་གི་གྱུར་ཡོད་ཟེར་ཏེ་བཤད་དང་། དེ་ནས་དེ་བས་མི་ཡུལ་ལ་བཤད་དེ་ནོག་མི་ཡུལ་ལ་དེ་ནས་བཤད་ཅེས་ཅན་ནས་ལོ་བསམ་པ་བཏང་ན་མ་དེ་ནས་སྤྱི་ལོའི་སྔ་ནས་ལོ་ཧ་ལམ་600་ཞིག་གི་སྔན་ལ་དེ་ནས་བཤད་མཁན་ཡིན་ཟེར་ཏེ་ད་དེ་ཟུག་བཤད་མཁན་ཡོད་ཀྱག་སོང་པ་ས་ནི་ད་དེ་བོ་དེ་ནི་ང་དང་གྲུབ་མཐའ་རེ་རེ་ན་སྟོན་པ་རེ་རེ་ཡོང་མཁན་པོ་ཡིན་ནོག་ཡ་ལེ། ད་ཡིན་ན་ཟུག་གི་ཕྱོགས་གཅིག་ནས་བསམ་པ་བཏང་ན་ང་དང་སྟོན་པ་ལ་ལྷ་ཡི་སྟོན་པ་ནང་མིའི་སྟོན་པ་ཟེར་ཏེ་ཁག་གཉིས་ཕལ་ཆེར་ཡོད། ད་འོ་དེ་ནང་ཟེར་ནས་དེ་ནི་ལྷ་ཡི་སྟོན་པ་བོ་དྲང་སྲོང་ལྷ་ཡི་བླ་མ་ཞུ་མཁན་པོ་ཡིན་ཀྱག་མིའི་སྟོན་པ་བོ་དྲང་སྲོང་འཇིགས་སྐྱོབ་ཞུ་མཁན་པོ་ཡིན་ཀྱག་ཡ་ལེ། ད་དེ་ནས་རྒྱང་འཕེན་པ་ནི། ཡིན་ན་ཟུག་གི་རྒྱང་འཕེན་པ་ཟེར་མཁན་པོ་ཅི་ཟེར་ར་ཟེར་ན། རྒྱང་རིང་མ་འཕངས་ཏེ་བོར་མཁན་ལ་རྒྱང་འཕེན་ཟེར་ཏེ་བཤད་དེ་ཀྱག་ཡ། ད་རྒྱང་རིང་མོ་འཕངས་ཏེ་བོར་མཁན་པོ་ཅི་ནོག་ཞུ་ན། མ་ནི་ལས་རྒྱུ་འབྲས་སི་སྐོར་པོ་ཁས་ལེན་མ་ནི་མ་ཆོ་ཨ། མ་ཐག་རིང་མོ་མེད་དེ་ནོག་ཟེར་ར་ཅིག་དཔེར་ན་ང་དང་ཡོད་ཀྱག་ཟེར་ན་ཐག་ཉེ་མོ་སླེབས་ནོག་པ། ཡོད་དེ་ནོག་ཟེར་ཏེ། ཁོང་མདང་དེ་རིང་འདི་ཁ་འདུག་སྟེ་ཡོད་ཀྱག་ཟེར་ན་ཐག་ཉེ་མོ་ཞིག་གྱུར་ར་ནོག་པ། ཁོང་མ་ནི་ཐག་རིང་ཡང་སོང་སྟེ་མེད་ཟེར་ན་མ་ནི་ཐག་རིང་ཞིག་གྱུར་ར་ནོག་པ། ཨོ་དེ་ཚོ་ག་དེ་ན་ལས་རྒྱུ་འབྲས་སི་སྐོར་བོ་མ་ནས་ཐག་རིང་མོ་འཕངས་མཁན་ལ་ཞུ་ཀྱག་ཡ་གཅིག་གཉིས་པ་ཁྱེད་དེ་ན་ལས་རྒྱུ་འབྲས་གཅིག་པོ་མིན་པ་སྐྱེ་བ་སྔ་ཕྱི་ཁོ་རང་མེད་ཟེར་ཏེ་བཤད་ད་ནོག་ད། སྐྱེ་བ་སྔན་མ་ང་དང་ཨི་ཟུག་ཤེས་ཀྱི་ནོག་ཟེར་ཏེ་སྐྱེ་བ་སྔན་མ་མེད་ཀྱག་ལ་སྐྱེ་བ་ཕྱི་མ་ཡང་ན་རྟིང་མ་ཡོང་ཅེས་ཅན་མེད་ཀྱག་ཟེར་ཏེ་བཤད་ད་ཀྱག་ཧ། ཡང་དེ་མ་ཚད་པའི་དེ་ནས་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་མ་ཚད་པའི་ཐར་པ་ཁོ་རང་མ་ནས་མེད་ཀྱག་ཟེར་ཏེ་ཐར་པ་ལའང་མ་ཐག་རིང་མོ་ཐར་པའང་མེད་ཀྱག་ཐར་པ་ཐོབ་ཅེས་སང་མེད་ཀྱག་ཟེར་ཏེ་བཤད་ད་ཀྱག་ད་སོང་པ་ས་ནས་ང་དང་རྒྱང་འཕེན་པ་ཟེར་མཁན་པོ་ལ་ཁག་གཉིས་ཡོང་ཀྱག་ཁག་གཅིག་གཅིག་པོ་ང་དང་ལས་རྒྱུ་འབྲས་ཁས་ལེན་ཡོད་ཀྱག་ཧ། དཔེར་ན་ང་དང་རྒྱུ་ལས་རྒྱུ་འབྲས་ཟེར་ནང་ནས་ཡང་ད་དཔེར་ན་དེ་བས་ནོག་པ་ལེ། ཅི་ཆོག་ག་རེ་རང་འོ་ཤ་ཅན་ནི་རིགས། དཔེར་ན་རང་ངི་འབད་བརྩོན་བཅོས་ཏེ་རང་འབྲས་བུ་ཐོབ་མཁན་པོ་ཁས་ལེན་བཅོ་མཁན་ནི་རིགས་ཤིག་ཡོང་བ་ཀྱག་གཅིག་གཅིག་ད་མ་ནས་དེའང་ཁས་ལེན་བཅོ་མེད་ཀྱག་པའོ། ང་ད་དཔེར་ན་རྒྱང་འཕེན་པ་མི་ཞིག་གིས་རང་གི་ཞིང་གི་ཁ་འབྲུ་བཏབ་སྟེ་དེ་བའི་ལོ་ཏོག་ཡོངས་ཏེ་ཡོད་ནའང་དེ་བོ་ཞིང་གི་ཁ་འབྲུ་བཏབ་སྟེ་ཡོང་མཁན་ཡིན་ཟེར་ཏེ་ཁས་ལེན་བཅོ་མེད་ཀྱག་ཧ། སོང་པ་ད་དེ་བོ་ཅི་འགྱུར་རེ་ནོག་ཟེར་ན་ཁོ་རང་རང་ལྟ་བ་འགྱུར་རེ་ཡོད་དོ་ནོག་ལེ། ཡིན་ནའང་ད་དེ་བོ་རིགས་ཤིག་གིས་ཁས་ལེན་བཅོ་ཀྱག་པ་ཡིན་ནའང་ད་སྐྱེ་བ་སྔ་ཕྱི་མེད་ཟེར་ཏེ་ཁས་ལེན་བཅོ་མེད་ཀྱག་ཡ་ལེ། སོང་པ་ས་ན་ད་རྒྱང་འཕེན་ཟེར་མཁན་ནི་དོན་དག་པོ་དེ་ཟུག་ཞིག་ཡིན་ཀྱག་དེ་བོ་ཁག་ཕེ་ན་ཁག་གཉིས་ཙམ་ཞིག་ཕེ་བོ་ཤེས་ཡོད་དེ་ཡིན་ཀྱག་ད་དེ་ནང་ནས་དག་ས་ཁྱེད་དང་སྐྱེ་བ་སྔན་མ་ནས་འདིར་འོང་བ་མེད་དེ་ཟེར། ད་སྐྱེ་བ་སྔ་ཕྱི་མེད་ཀྱག་ཟེར། སྐྱེ་བ་སྔན་མ་མེད་མཁན་པོ་ལ་ཅི་བཤད་ད་ཀྱག་ཞུ་ན་སྐྱེ་བ་སྔན་མ་ཞིག་ནས་ང་དང་དག་ས་འདི་ཁ་སྐྱེ་བ་ལེན་ཏེ་ནོག་ཟེར་མཁན་ཅིག་ཅང་མེད་དེ་ནོག་ཅི་ཡ་ཞུ་ན་སྐྱེ་བ་སྔན་མ་ཞེས་པ་སུ་ནས་ཀྱང་མ་མཐོང་བའི་ཕྱིར། སྐྱེ་བ་སྔན་མ་མ་ནས་མེད་ཀྱག་ཡོད་ན་སུ་ཞིག་ག་མཐོང་དགོས་ས་ནོག་དེ་ནས་སུའང་མ་མཐོང་བ་ནོག་ཟེར་ཏེ་ཁས་ལེན་ནོག་ཡ། ད་མཐོང་མཁན་པོ་ལ་མངོན་སུམ་ཁོ་རང་མ་ནས་མཐོང་ན་མ་ནས་ཡང་ཅང་ཁས་ལེན་བཅོ་མ་ནོག་མ་ནས་ང་དང་རྟགས་ལ་བརྟེན་ཏེ་མཐོང་མཁན་དེ་ཚོ་མ་ནས་ཚོད་དཔག་བཅོ་མེད་ཀྱག་ད་ཁོ་སོང་པ་ས་ནས། སུ་སང་མ་ནས་མཐོང་སྟེ་མེད་ཀྱག་ཟེར་ཏེ་བཤད་ད་ནོག་ཅིག་སུ་སང་མ་མཐོང་མཁན་པའི་བྱས་ཏེ་མེད་པ་ཡིན་ནོག་ཡོད་ན་མིག་གི་མདུན་ལ་ཁོ་རང་མཐོང་དགོས་ས་ནོག་ཟེར་ཏེ་ཁས་ལེན་བཅོ་ཀྱག་ཧ། མ་མཐོང་བའི་ཕྱིར། དེ་མ་ཚད་པའི་ཅི་བཤད་ད་ནོག་ཟེར་ན་ལུས་གློ་བུར་བ་ལས་སེམས་གློ་བུར་དུ་གྲུབ་པ་ཡིན་ཏེ། དག་ས་ང་དེ་གཟུགས་པོ་ཁྱེད་ད་ཁོ་དེ་ན་མ་ལ་ཁོ་རང་རྐྱེན་ཅིག་ཕྲ་ད་ཅིག་དེ་ན་མ་ལ་གཟུགས་པོ་གྲུབ་སོང་ཀྱག་གཟུགས་པོ་གྲུབ་པ་ཅིག་ནི་སེམས་པོ་ཁོ་རང་དེ་ན་མ་ལ་གྲུབ་སོང་སོང་མ་ནི། གཟུགས་པོ་གྲུབ་མཁན་པོའང་ལས་ཤིག་གི་བྱས་ཏེ་ཡོངས་ཏེ་ཡིན། སེམས་པོའང་དེ་ནས་ལས་ཤིག་གི་བྱས་ཏེ་འདི་ཟུག་ཅང་གང་མེད་དེ་ནོག་ཟེར་ཏེ་བཤད་ད་ནོག་ད། འོ་ད་དཔེར་ན་ག་ཚོད་ནོག་ཞུ་ན་མར་མེ་གློ་བུར་དུ་གྲུབ་པ་ལས་འོད་གློ་བུར་དུ་འབྱུང་བ་ཡིན་ནོ། མར་མེ་ཁོ་ཨ་ཁ་ནི་ཅིག་སྤར་ར་ཅིག་དེ་ན་མ་ལ་འོད་ཡོང་ང་ནོག་མ་ནི་མར་མེ་འབར་ཚར་པའི་ཧ་ལམ་ཅིག་གི་སྟིང་ན་དེ་ན་འོད་ཡོང་ཅེས་ཅིག་ཅང་གང་མེད་དེ་ནོག་འོ་ན་ཙོགས་པ་མར་མེ་བོ་ཁྱེད་དེ་ན་གཟུགས་པོ་ཙོགས་པོ་ནོག་འོད་པོ་ཁྱེད་དེ་ན་སེམས་ཙོགས་པོ་ནོག་སོང་། གཟུགས་པོ་དེ་ན་མ་ལ་གྲུབ་པ་གྲུབ་བིན་གྲུབ་བིན་སེམས་གྲུབ་བིན་གྲུབ་བིན་ཆ་ནོག་ཟེར་དེ་ནོག་འོ་དེ་ཙོགས་མ་ནི་གཟུགས་པོ་སྐྱེ་བ་སྔན་མ་ནས་མ་ནི་ལས་ཤིག་བསགས་ཏེ་འདི་ཁ་ཡོངས་ཏེ་ནི་རྣམ་ཤེས་ཟེར་མཁན་ཅིག་དེ་ནང་འཛུལ་ལེ་ཡོང་མཁན་འདི་ཟུག་ཅང་གང་མེད་ཀྱག་ཟེར་ར་ཀྱག་ཡ་ལེ། ད་དེ་བོ་ཅི་ནོག་ཟེར་ན་སྐྱེ་བ་སྔན་མ་མེད་མཁན་ནི་འགྲུབ། ཁོའི་རྒྱུ་མཚན་པོ་ཡིན་ཀྱག་ད་སྐྱེ་བ་འདི་ནས་ཕྱི་མར་འགྲོ་བ་མེད་དེ། ཡང་སྐྱེ་བ་འདི་སྐྱེ་བའི་ཁ་ནས་སྐྱེ་བ་ཕྱི་མ་ཟེར་ཏེ་ཆ་ཅེས་ཤིག་ཡང་མེད་ཀྱག་ཅི་ཟེར་ན་ལུས་སེམས་རྫས་གཅིག་པས་ལུས་འཇིག་པ་ན་བློ་ཡང་འཇིག་པའི་ཕྱིར། ད་ལུས་དང་སེམས་གཉིས་ཀ་རྫས་གཅིག་ཡིན་ནོག་ཞུ་ནོག་ཡ། གྲུབ་བདེ་རྫས་གཅིག་ཞུ་ནོག་པ། ཅི་ཟེར་ན་ཁོ་རང་པོ་གཟུགས་པོ་ཁོ་རང་ཞིག་ག་ཅིག་སེམས་པོའང་དེ་ན་མ་ལ་མེད་མཁན་སོང་ད་ནོག་ཞུ་ནོག་སོང་པ་ས་ནས་རྫས་གཅིག་པའི། ལུས་འཇིག་པས་ན་བློ་ཡང་འཇིག་པའི་ཕྱིར་ཞུ་ནོག་ཡ་ལེ། དཔེར་ན་རྡོ་འཇིག་པ་ན་རྡོ་ཡི་རི་མོ་འཇིག་པ་བཞིན་ནོ། རྡོ་བ་དཔེར་ན་ཞིག་སྟེ་ཆ་ན་ཡང་ན་རྡོ་བ་ཆག་ཆ་ན་རྡོ་བའི་ཁ་དོག་ཡོད་མཁན་རི་མོའང་ཞིག་ཆ་ནོག་ཟེར་ནོག་ཡ། འོ་ན་ཙོགས་པ་གཟུགས་པོ་ཤུགས་ནུས་པ་མེད་མཁན་ཆ་ཅིག་དེ་ན་མ་ལ་གཟུགས་པོའི་ཁ་ཡོད་མཁན་ནི་དག་ས་ང་དང་སེམས་པོའང་མེད་མཁན་སོང་ད་ནོག་ཟེར་ཏེ་བཤད་རོགས། དེ་སོང་པ་ས་ནི་ཁོ་གཉིས་ཀ་ཅི་ལོ། རྫས་གཅིག་གཅིག་ཡིན་ནའང་ཡོད་ན་ཡོད་མེད་ན་མེད་མཁན་འོ་དེ་ཟུག་སོང་དང་ཅེས་ཅན་ནོག་མ་ནི་ཡང་མ་ནི་སྐྱེ་བ་རྟིང་མ་ཟེར་ཏེ་འོ་རྣམ་ཤེས་འཁྱམ་དགོས་ཤེས་ཅན་ནོག་གཟུགས་པོ་ད་བོར་ཏེ་ཡིན་ནོག་པ་ཡིན་ན་རྣམ་ཤེས་ད་འཁྱམ་དགོས་ས་ནོག་ཟེར་ཏེ་འོ་ཟུག་སྤེ་ར་ཅང་གང་མེད་དེ་ནོག་ཞུ་ནོག་པ། དེས་ན་འདིས་གཞལ་བྱ་ལ་རང་མཚན་དང་། ཚད་མ་ལ་མངོན་སུམ་ཚད་མ་གཅིག་པུས་ཁྱབ་པར་འདོད་དེ། འོ་དེ་ནས་ད་ཨི་བོ་ཁྱེད་དེ་ན་དོན་དག་ཧ་གོ་ཅེས་ཅན་ཅིག་ཡིན་ན་རང་ཧ་གོ་དགོས་ཅེས་ཅན། དེ་ན་མིག་གིས་མངོན་སུམ་མ་མཐོང་ཅེས་ཅན་ཅིག་མེད་ན་ཡང་རྟགས་ནང་དེ་ཟུག་ག་བརྟེན་ཏེ་ཡོད་ཀྱག་ཟེར་ཏེ་ཁས་ལེན་མ་ནས་ཅང་ཆོག་ཡ་མེད་མཁན་ཅིག་ཡིན་ནོག། སྤྱི་མཚན་དང་རྗེས་དཔག་ཚད་མ་ཁས་མི་ལེན་པའི་ཕྱིར། གསུངས་པ་ས་ནས་ད་མ་ནས་སྤྱི་མཚན་ཟེར་མཁན་པོ་ནང་རྗེས་དཔག་ཚད་མ་ཟེར་མཁན་དེ་ཚང་མ་མ་ནས་ཁས་ལེན་ཆོག་ཡ་མེད་ནོག་ཞུ་ནོག་པས། རྒྱང་འཕེན་གྱི་ཁྱད་པར་འགའ་ཞིག། ད་དངོས་པོ་ཐམས་ཅད་རྒྱུ་མེད་པའི་ངོ་བོ་ཉིད་ལས་འབྱུང་བར་འདོད་དེ། ད་ཡི་བོ་ལ་ཅི་ཟེར་ར་ཀྱག་ཞུ་ན་ངོ་བོ་ཉིད་ལས་སྐྱེ་བར་ཁས་ལེན་པའི་རྒྱང་འཕེན་པ་ཞུ་ནོག་ཡ། ཁོ་རང་རང་བཞིན་ཡོང་མཁན་ཡིན་ནོག་ཟེར་ཏེ་བཤད་དེ་ནོག་ད། དཔེར་ན་ཅི་ནོག་ཞུ་ན་ཉི་ཤར་ཆུ་བོ་ཐུར་དུ་འབབ་པ་དང་། སྲན་ཟླུམ་ཚེར་མ་གཟེགས་རིང་རྣོ་བ་དང་། གཟེངས་རིང་རྣོ་བ་དང་རྨ་བྱའི་མདོག་ལ་སོགས་པའི་ཆོས་རྣམས་ཀུན། སུས་ཀྱང་མ་བྱས་ངོ་བོ་ཉིད་ལས་འབྱུང་ཞེས་ཟེར་རོ། འོ་ད་དེ་བོ་ནོག། དཔེར་ན་ཨི་ཤ་ད་ཀྱག་ཀ་འོ་ཁྱེད་ད་ན་ཉི་མ་ཁྱེད་ད་ཤར་ནས་ཤར་ཅེས་པོ་སུ་ཞིག་གིས་བཅོ་མ་དགོས་པ་ཁོ་ཁོ་རང་ཤར་ནས་ཤར་ཡོང་སྟེ་ནོག་ཞུ་ནོག། སྐྱོ་ད་གཅིག། ཆུ་མ་ནས་ལྟག་ནས་ཐུར་ལ་བུད་ཅེས་པོ་ཁོ་ཁོ་རང་ཆུ་བབས་ཆ་ཆ་ནོག་མ་ནས་སུ་ཞིག་གིས་ཆུ་ཐར་ཐུར་ལ་བུད་བཅུག་པ་མེད་ནོག། འོ་དེ་ན་གཙོ་བོ་སྲན་མ་ཚང་མ་ཟླུམ་པོ་ཡོང་མིན་ན་སྲན་མ་ཟླུམ་པོ་ཁོ་ཁོ་རང་སྐྱེ་ཡོང་ས་མེད་ན་སུ་ཞིག་གིས་བཅོས་བཏང་མཁན་མེད་ནོག་ཞུ་ནོག། ཡ་ཚེར་མ་ཚང་མ་རྣོན་པོ་ཡོང་ཅེས་པོ་སུ་ཞིག་གིས་བཅོས་ཏེ་མེད་ནོག་ཞུ་ནོག། འོ་ཡ། དེ་ན་གཙོ་བོ་ཁྱེད་ད་བྱ་རྨ་བྱ་འོ་ནས་མདོག་སུ་ན་མ་མི་འདྲ་མདོག་ལྡེ་མོ་ལྔ་ཅན་མཐོང་ཅེས་མིན་ནོག། སོང་པ་སང་རྨ་བྱ་དེ་མདོག་སྒྲོ་ཚང་མའི་མདོག་ཚང་མ་སུ་སང་བཅོ་མཁན་མེད་ནོག། ཁོ་ཁོ་རང་ཡོང་སང་ཟེར་ནོག་ཞུ་ནོག། སུས་ཀྱང་མ་བྱས་ངོ་བོ་ཉིད་ལས་འབྱུང་། དེ་སོང་པ་ས་ནི་འོ་དེ་ཚོ་བའི་རང་བཞིན་ནི་ཁོ་རང་ཡོང་བཏང་ཅེས་ཤིག་ཡིན་ནོག་མ་ནི་ལ་ཞིག་གི་བཙགས་ཏེ་ཡོང་ཟེར་ནོག། རྐྱེན་ཅིག་ཕྲད་དེ་ཡོང་ཟེར་ནོག། དེ་ཡང་མ་ནི་སྔན་མ་ཞིག་ནི་འདི་ཁ་ཡོང་ཟེར་ནོག། དེ་ནི་ཕྱི་མ་ཆ་ཅེས་ཡོད་ཀྱག་ཟེར་ཏེ་འོ་ད་དེ་ཟུག་ཅང་གང་མེད་པ་ནོག་ཟེར་ཏེ་བཤད་དོ་ནོག་ཡ་ལེ། འོ་དེ་སོང་པ་ས་ནི་ད་ཞེས་ཟེར་རོ། སྨྲས་པ། ལྟ་བ་ངན་པའི་ད་ཨི་བའི་ཁྱེད་ད་ན་ཨི་བོ་སྡོམ་པོ་ཟུག་བཅོས་ཏེ་ནོག་ཡ་ལེ། དག་ས་ས་པ་ང་དང་མུ་སྟེགས་པའི་གྲུབ་མཐའ་བཤད་དེ་ནོག་པ། མུ་སྟེགས་པའི་གྲུབ་མཐའི་སྡོམ་པོ་བཅོས་ཏེ་ཀྱག། ལྟ་བ་ངན་པའི་མུ་ལ་སྟེགས་འཆང་བའི། ཕྱི་རོལ་གྲུབ་མཐའི་རང་བཞིན་མ་ལུས་པ། ལེགས་པར་ཤེས་ཏེ་སྤོང་བར་བྱེད་པ་ནི། ཐར་པའི་གྲོང་དུ་འཇུག་པའི་ཐེམ་སྐས་སོ། འོ་ཡ་ད་ཞེས་བྱ་བ་ནི་བར་སྐབས་ཀྱི་ཚིགས་སུ་བཅད་པའོ་ཞུ་ནོག། ད་དེ་བས་ནོག་པས་ཡིན་ན་ནི་ང་དང་ཕྱི་རོལ་པའི་གྲུབ་མཐའ་ཚང་མ་ཧ་གོ་བ་ཅིག། དེ་ནི་ཕྱི་རོལ་པའི་གྲུབ་མཐའི་ནང་ང་དད་པ་ཞུགས་ཆ་ཅེས་མེད་ནོག། ཕྱི་རོལ་པའི་གྲུབ་མཐའ་བ་ཙམ་ཅིག་ང་དང་རྒྱལ་ལ་བཅོས་སའི་གྲུབ་མཐའ་སློབ་སྦྱོང་བཅོས་ཏེ་ཧ་གོ་ན་དེ་ཙམ་ཅིག་ང་དང་ནང་པ་སངས་རྒྱས་པའི་གྲུབ་མཐའི་ནང་ཙམ་ཅིག་ཁྱུད་འདུག། ཙམ་ཅིག་བྱིན་རླབས་འདུག། ནང་པ་སངས་རྒྱས་པའི་གྲུབ་མཐའི་ནང་ཙམ་ཅིག་དགོས་པ་ནང་རྒྱུ་མཚན་ཡོད་མཁན་བཤད་འདུག་ཟེར་མཁན་པོ་ཧ་གོ་ཅེས་ཡོད་དེ་ནོག་ཡ། སོང་པ་སང་ནི་ད་ཨི་ཙོགས་མུ་སྟེགས་པ་ཞུ་ཡན་ཅིག་ནང་མཉམ་པོ་ལྟ་བ་ངན་པ་བའི་ནང་མཉམ་པོ་དེ་ན་སྤྱོད་པའང་མ་སོག་པོ་ཡོད་མཁན་ཅིག་ག་དེ་ན་མུ་སྟེགས་པ་ཟེར་ཏེ་ཟེར་ར་ནོག་པ། དེ་མུ་སྟེགས་པའི་གྲུབ་མཐའ་ཚང་མ་རྒྱལ་ལ་བཅོས་ཏེ་ཤེས་ཅིག། དེ་ནས་ཤེས་ཏེ་དེ་ནས་མུ་སྟེགས་པའི་གྲུབ་མཐའི་ནང་འཛུལ་དགོས་ས་མེད་ནོག་ཞུ་ནོག་ཡ། ཡང་ན་རྒྱུས་ཆ་དགོས་པ་ང་དང་དང་དེ་རིང་དཔེར་ན་ཁྱེད་ད་ན་ཧིན་དུ་ནས་ཆོས་ལུགས་ཡིན་འགྲོ། ཡ་དེ་ན་ཚོ་ཁྱེད་ད་ན་མ་ནས་ཆོས་ལུགས་མ་ནས་ནང་པ་མ་ཡིན་མཁན་ནས་ཆོས་ལུགས་མང་པོ་ཡོད་དོ་ནོག་པ། དེ་བོ་ནས་ན་མགོ་མ་ང་དང་ཆ་དགོས་ཤེས་པོ་ག་ཟུག་ཡིན། ཆ་མི་དགོས་ཤེས་པོ་ག་ཟུག་ཡིན། རྒྱུས་ཆ་ཅིག་དེ་ན་འོ་དེ་བོ་ཁ་ན་ཧ་གོ་ཀྱང་ད་དཔེར་ན་ད་ང་དང་ཡི་གྲུབ་མཐའི་སྐོར་མ་མང་པོའི་ནང་ན་ཡོད་དོ་ནོག་པ་ལེ། དེ་ན་ནི་མ་ནས་ང་དང་དད་པའང་མ་ནས་མི་ཤོང་ཚོད་སྲིད་ཁོ་རང་ངོ་ནས་གྲུབ་མཐའི་སྐོར་ནས་མང་པོ་བཤད་དོ་ནོག་པ། ཐར་པ་ཟེར་མཁན་ཅིག་ཡོད་ཀྱང་ཟེར་མཁན་ཙོགས། དེ་ན་ཁ་ཅིག་གིས་ད་ཁ་ཐར་པའང་ཁས་ལེན་བཅོ་མེད་ཀྱང་། སོང་པ་ས་ནས། འོ་དེ་ཚོ་ཧ་གོ་སྟེ་དེ་ནས་ང་དང་སྤང་དགོས་ཤེས་པོ་ཁག་ཆེན་མོ་ནོག་ཞུ་ནོག། ད་དེ་བས་ཁ་ནས་ང་དང་ཕྱི་རོལ་པའི་གྲུབ་མཐའ་ལབ་མཁན་བས་བྱས་ཏེ། དེ་ནས་རྒྱུས་ཆ་ནོག། རྒྱུས་ཆ་མཁན་བས་བྱས་ཏེ། དེ་ཙམ་ཅིག་གིས་ང་དེ་ནང་པའི་གྲུབ་མཐའི་ནང་ཨི་ཙམ་ཞིག་གི་མ་ནས་བྱིན་རླབས་འདུག། ཁྱུད་འདུག། ནུས་པ་འདུག་ཟེར་མཁན་པོ། འོ་དེ་བོ་ཧ་གོ་ཅེས་ཅན་ཡོད་དེ་ནོག་ཡ་ལེ། སྐྱོ་ད་གཅིག། དེ་ནས་གཉིས་པ་ནི་ཁྱེད་དེ་ན་དག་ས་དེའི་ནང་ང་མདང་མགོ་མ་ཁ་ཐོག་ག་ཕྱི་རོལ་པའི་གྲུབ་མཐའི་སྐོར་ནས་མགོ་མ་འགོ་འཛུགས་བཅོས་ཏེ་བཤད་དེ་ཡོང་ཅིག། དེ་ན་ཨི་དཔེ་ཆ་བས་ན་ཁོ་ཨི་ན་ཟུག་ང་དཔེ་ཆ་མང་པོ་ཐེངས་མ་མང་པོ་ལྟ་ཅེས་སང་མ་སོང་། རྒྱུས་མང་པོ་བཅོ་ཅེས་སང་མ་སོང་། དེ་སོང་པ་ས་ནི་མགོ་མ་ནས་ཨི་ཁ་ན་གསལ་བཤད་བཅོ་དགོས་ཤེས་ཅིག་ཡོད་དེ་ནི་ཡ་ལེ། དེ་བོ་ཅི་འདུག་ཞུ་ན། མདང་ཞང་ཚེ་རིང་དོན་གྲུབ་པའི་ང་ཀའོ་ཁྲོས་བཏང་རག། དེ་སོང་པ་ས་ནི་ཨི་བོ་དག་ས་ཨི་འཇུག་པའི་ཁ་བསམ་པ་བཏང་ཚིག་ཁྱོང་ན། འོ་དེ་མགོ་དེ་བོ་འདི་ཞག་ང་བཤད་མཁན་བོ་ཁྱེད་དེ་ན་ཡིན་ན་ཙ་པིག་ཞིག་ནོར་རེ་བཤད་དེ་ཅི་འདུག་ཡ་ལེ། ཅི་འདུག་ཞུ་ན་ཁ་ཏོ་མདང་འདི་ཞག་མགོ་མ་མ་ནས་གྲུབ་མཐའ་བོ་ལ་ཡིན་ན་ཟུག་གི་མ་ནས་དབྱེ་བ་མང་པོ་ཕལ་ཆེར་ཡོད་དེ་ནོག། ད་དེ་བའི་ནང་ནས་བསྡུས་ཏེ་ཁྱོང་ན་ཁྱབ་འཇུག་པ་དབང་ཕྱུག་པ་རྒྱལ་བ་པ་སེར་སྐྱ་པ་ཕུར་བུ་པ་ཟེར་ཏེ་དེ་ནས་ང་དང་ཁག་ལྔ་བོ་ལ་རྟོག་གེ་སྡེ་ལྔ་ཟེར་ཏེ་བཤད་ད་ནོག་པ། དེ་ནས་དེ་སྟེང་ན་རྩ་བའི་སྡེ་དྲུག་ཟེར་མཁན་པོ་ལ་བྱེ་བྲག་པ་དང་རིགས་པ་ཅན་པ། གྲངས་ཅན་པ་སྤྱོད་པ་བ་གཅེར་བུ་བ་རྒྱང་འཕེན་པ་ཟེར་ཏེ་རྩ་བའི་སྡེ་དྲུག་ཟེར་ཏེ་བཤད་དེ་འདུག་པ། ད་དེ་བའི་ནང་ནས་ཅི་འདུག་ཞུ་ན། དེ་རྣམས་ཀྱི་དང་པོ་ལྔ་ནི་རྟག་པར་ལྟ་བ་དང་ཕྱི་མ་ཆད་པར་ལྟ་བ་ཡིན་ནོ་ཟེར་ཏེ་དཔེ་ཆའི་ནང་བོ་དེ་ཡོད་དོ་ནོག་པ། ད་དེ་ཚང་མའི་ནང་ནས་དེ་ནས་དང་པོ་ལྔ་རྟག་པར་ལྟ་བ་ཟེར་མཁན་པོ་ང་ཅི་ཧ་གོ་སྟེ་རྒྱག་ཞུ་ན། ཅི་ལོ། རྟོག་གེ་སྡེ་ལྔ་བོ་ཁྱེར་ཏེ་ན་རྟག་ལྟ་ཡིན་ནོག་རྩ་བའི་སྡེ་དྲུག་པོ་ཁྱེར་ཏེ་ན་ཆད་ལྟ་འབྲེལ་ཡོད་ཀྱག་ཟེར་མཁན་ཅིག་འོ་ཙོགས་ཤིག་བཤད་དོག་པ། འོ་དོ་མན་ཙོགས་ཅི་ཟེར་ན། དེ་དང་པོ་ལྔ་ཟེར་མཁན་པོ་ལ་ག་བོ་ལ་གོ་དགོས་ཟེར་ཀྱག་ཞུ་ན། ད་ཨི་དག་ས་དེ། རྩ་བའི་སྡེ་དྲུག་ཁོ་རང་གོ་དགོས་ས་ཀྱག་ལེ། རྩ་བའི་སྡེ་དྲུག་པ་ག་ཟུག་གོ་དགོས་ས་ཀྱག་ཞུ་ན། རྩ་བའི་སྡེ་དྲུག་གི་ནང་ནས་ཁོ་གྲངས་ཀའི་ནང་ངས་བསམ་པ་བཏང་སེ་བཤད་བཏང་ས་ནོག་པ། གྲངས་ཀ་གཅིག་པོ་མིན་པ་ལ་གྲངས་ཀའི་ནང་ནས་ཁྱེར་ཏེ་ན་བྱེ་བྲག་པ་དང་རིགས་པ་ཅན་པ་གཉིས་ཀ་ཁོ་མཉམ་པོ་བསྡུས་ཏེ་ཁག་ཅིག་གི་ནང་ཕེས་ཏེ་བཤད་ད་ཅིག་དེ་ལྔ་ཡོད་དོ་ནོག་ཡ་ལེ། རྩ་བའི་སྡེ་དྲུག་གི་ནང་ནས་ཁོ་གཉིས་ཀ་མཉམ་པོ་བཤད་བཏང་སོང་ལྔ་ཡོད་དོ་ནོག་ལྔ་ཡོད་པ་སང་ན་ཁོ་གཉིས་ཀ་མཉམ་པོ་གཅིག་ཤོད། དེ་ནས་གཉིས་པ་བོ་གྲངས་ཅན་པ་འགྱུར་ར་ནོག་གསུམ་པ་སྤྱོད་པ་པ་འགྱུར་ར་ནོག་བཞི་པ་གཅེར་བུ་པ་འགྱུར་ར་ནོག་ལྔ་པ་རྒྱང་འཕེན་པ་འགྱུར་ར་ནོག་ཡ། དེ་སོང་པ་སང་ནས་དེ་རྣམས་ཀྱི་དང་པོ་ལྔ་རྟག་པར་ལྟ་བ་དང་ཕྱི་མ་ནི་ཆད་པར་ལྟ་བའོ་ཞུ་ན་གཅིག་ནང་འོ་དེ་ད་ང་དང་ཨི་ན་ཟུག་གི་བཤད་ཟེར་ན་དག་ས་སྡེ་ཁག་ལྔའི་ནང་ཕེས་ཏེ་བཤད་ད་ནོག་པ་མཉམ་པོ། ཨི་ན་ཁོ་དེ་བོ་ཁྱེར་ཏེ་རང་སྟོན་པའི་ཆ་ནས་བཤད་དེ་ནོག་ཡ། དེ་སོང་པ་དང་མགོ་མ་ང་དང་བྱེ་བྲག་སྨྲ་བ་དང་རིགས་པ་ཅན་པ་གཉིས་ཀ་མཉམ་པོ་ཙོགས་ཙོགས་ཡོད་པ་སང་མཉམ་པོ་བཤད་བཏང་ཟེར་ནོག་པ། ད་དོན་མིན་པ་སོ་སོ་ནས་ཕེས་ཏེ་ཁྱོང་བ་གཅིག་བྱེ་བྲག་སྨྲ་བ་གཅིག་འགྱུར་ར་ནོག་གཉིས་པ་བོ་རིགས་པ་ཅན་པ་ཡིན་ནོག་གསུམ་པ་བོ་ཅི་ལོ་བྱེ་བྲག་པ་ན་མགོ་མ་ནང་གཉིས་པ་རིགས་པ་ཅན་པ་ནང་གསུམ་པ་གྲངས་ཅན་པ་བཞི་པ་སྤྱོད་པ་བ་ལྔ་པ་གཅེར་བུ་པ་དྲུག་པ་རྒྱང་འཕེན་པ་ཡིན་ནོག་པ། འོ་དེ་ནང་ནས་ལྔ་བོ་སྔན་ལ་དེ་ནས་དེ་བོ་རྟག་ལྟ་འགྱུར་ར་ནོག་ཟེར་ཏེ་བཤད་ད་ནོག་ཡ་ལེ། ད་ཅི་ཟེར་ན་ཁོ་མང་ཆེ་རིག་པོ་དེ་ནས་ད་ང་དང་ཁོ་རང་ལྟ་བའི་ཐོག་པའི་ཁ་ནས་བཤད་དེ་ཡོང་བ་ཅིག་མང་ཆེ་རིག་པོ་རྟག་ལྟ་མཉམ་པོ་འབྲེལ་ཡོད་དེ་བཤད་ད་ནོག་ཡ། དེ་ནས་ཕྱི་མ་ཟེར་མཁན་པོ་ཀ་བོ་ལ་གོ་དགོས་ས་ཀྱག་ཞུ་ན་དྲུག་པ་བོ་རྒྱང་འཕེན་པ་ལ་གོ་དགོས་ས་ཀྱག་ཞུ་ད། འོ་དེ་སོང་པ་སང་ནས་ད་དེ་རིང་ཨི་ཁ་ན་ཧ་གོ་སོང་ཀ་བོ་ཁྱེར་ཏེ་ན་དེ་ནས་རྒྱང་འཕེན་པའི་མ་ནས་ཨི་སྐྱེ་བ་སྔ་ཕྱི་ཁས་ལེན་བཅོ་མེད། ཀ་བོ་ཁྱེར་ཏེ་ན་ལས་རྒྱུ་འབྲས་ཁས་ལེན་བཅོ་མེད། དེ་ན་གཙོ་བོ་ཐར་པ་ཁས་ལེན་བཅོ་མེད་སོང་པ་སང་ནས་ད་ཨི་བོ་ཅི་ནོག་ཞུ་ན་ཅི་ཚང་མ་མ་ནས་ཅང་མེད་ཟེར་ཏེ་ཁས་ལེན་མ་བཅོ་པ་སང་ནས་དེ་ནས་ཆད་ལྟ་ལུང་སྟེ་ནོག་ཞུ་ད། འོ་དེ་སོང་པ་སང་ན་དེ་བོ་ཙ་པིག་ཞིག་ཡང་ཁག་ཅན་འདུག་ཅུ། འདི་ཅག་མགོ་མ་ངེད་ཅག་ཁ་ཅིག་གིས་དེ་ནས་རྒྱུགས་ས་ལ་ཟ་ཙ་ན་ང་བཤད་མཁན་ཙོགས་ལ་སལ་ཏེ་ཡོད་པིན། འོ་དེ་བོ་ལའང་དེ་ནས་དམིགས་བསལ་བཅོས་སེ་ཞུས་ཏེ་ཡ་ལེ། ཨི་བོ་ཅི་ཟེར་ན་དཔེ་ཆ་ན་ཁོ་རིག་ཁ་གྲངས་ཨི་ཟོ་སི་ལི་ཁྱོང་ན་འོ་ཙོགས་ཤིག་གོ་ཆེ་ཙོགས་ཤིག་ཡོང་འདུག་པ། ཡིན་ནའང་དག་ས་ང་དང་མཇུག་ག་ཀུ་ལེ་ཀུ་ལེ་ཡོག་ག་ཁྱེར་ཏེ་བསམ་པ་བཏང་སེ་ཁྱོང་བ་ཅིག་ད་དེ་བོ་གོ་ཆེ་མེན་ཀྱག་ཡ་ལེ། འོ་ཡ། དེ་རིང་ངི་ཆོས་འབྲེལ་དེ་ཙམ་གྱིས་གསན་པར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།